ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། མོ་རང་སྒྱེ་མོ་ཞུ་ཞུ་ད་ནི་ངས་གདོང་པ་སྟོན་ད་ཁྱོད་ཅི་ཟེར་ཐུག་མ་ཆགས། ཨ་ནི་ད་ནང་བེ་ལ་ཀུ་པི་སླེབས་དུས་ར་ཡ་ད་ཅི་ནི་ཨིན་ཊྲོ་ཟེར་ཅི་ཤི། ད་མོ་འདི་ཞིག་ད་ང་ཡུ་ཊུབ་ནང་བླུག་ཐག་ཆོད་བླུག་ཡ་ལ་མོ་སི་ནེབ་རྒྱག་དེ་ཤོ་ཡ། ཨ་ནི་ད་ད་ཆུ་ཚོད་འདི་རེད། 5་དང་ཕྱེད་ཀ་ཙམ་འགྲོ་འདུག་འོ་འདི་ཞིག་ནི་ག་རེ་འདི་ལ་སི་ཀི་རི་ནིང་ཅིག་བྱས་རེད། འོ་འདི་ཞིག་ནི་ཁྱིམ་ཞུ་བ་སླེབས་དུས་ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་ཞུ་གོ་བརྙན་ཐུང་སྤྲོ་བོ་བྱུང་རེ་བ་ཡོད། ཧོང་རམ་ཞིག་ཕེབས་འགྲོ་ཡོད་ཟེར་ར་དེ་ཊ་ར་ཕིག་སྐོར་ཆེ་ཤི། དེ་ག་ལ་རྣམ་པ་ཚོ་མི་མང་། དེ་ང་ཚོ་ནང་མདུན་ལམ་ཧྲུའུ་ནས་མེ་ཏོག་བཞག་བཞག་ཆུ་ནང་ལ། མི་ཚང་མ་ནང་མདུན་ལ་བསང་བཏང་ཤི། ཧྲུའུ་ནས་ཀྱི་མེ་ཏོག་བཞག་ཤི། དམིགས་བསལ་གྱི་ཕྱིར་ལ། ཊོ་ཡོ་ཊ་ག་རི་ན་ཨ་མ་ཀི། རྒྱབ་ལོགས་འདི་ཡིན་ཟེར། ཨོ་ཧོ། རྐྱང་ངེ་དེ་མ་ཤ་རྒྱབ་ལོགས་འདི་རེད། རྒྱབ་ལོགས་ཆུང་བ་འདི་རེད། ཆུང་བ་འདི་ཡིན་ཟེར། བཀྲ་ཤིས་བདེ་ལེགས། ད་དེ་སྐྱེམས་ཞོ་ལས་ས་ཨ་ནི་དེ་ལི་ཐ་སྐྱེམས་ཞོ་དེབ་བཙོང་ས་ཞིག་འདུག་དེ་མིང་ལ་ག་རེ་གྲ་གུར་བུག་ཧའུ་སི་བུག་སི་ཊོར། དེ་ལ་གོང་ས་མཆོག་གི་ཕྱག་དེབ་བོད་ཡིག་དང་དབྱིན་ཇི་དང་ཚང་མ་འདུག་ཨ་ནི་སི་ཊེ་ཤ་ན་རི་ཅ་ལག་འདུག་དེ་གོང་ས་མཆོག་ཕྱག་དེབ་མང་པོ་འདུག་དེ་ནི་ཡ། Wise for the wisest man དེ་ཤ་ཤ། ད་ཡོ་ད་ལྟ་དགོང་དག་ང་ཚོ་ག་རེ་ཅི་སེམས་ཕའུན་ཌེ་ཤན་གྱི་སྟོན་ཡ་ཤ་སི་ཀི་རི་ནིང་ཅིག་བྱས་ཟེར་ར་ཡ། ཨ་ནོ་ཆི་ནི་ད་ལྟ་ང་ག་རེ་ག་རེ་ལབ་པ་མི་དེ་ནོཊ་ཌའུན་བྱེད་དུས་ཡ་ཞིམ་པ་ཁྲམ་པ་ཅིག་དོ། ཧའི་ལན་ལ་ང་ཅི་སེམས་ཕའུན་ཌེ་ཤན་ནང་ལས་ཀ་བྱེད་མཁན་མ་ར་ནི་ང་ཏེས་ཅིག་ཁོ་ཚོ་རོགས་པ་བྱེད་ད་ལ་དུས་ཡིན་ད་ཡིན་མ་ར། ཨོ་དེ་ཕྱི་ནི་ཨ་ནི་ང་ག་རེ་ག་རེ་ལབ་པ་མི་ཏེས་ཅིག་མ་ཁྲིད་དེ་ཡོད། ཁ་ཡིན་ན་ན་ཡ་སྙིང་རྗེ་མི་བཏང་ཡིན་ཚོ་ལིག་ར་ནི་ཚོ་པི་ནི་དུས་ཚོད་འཕྲོ་བརླག་མ་འགྲོ་ཞིག་སོ་ར། ཨོ་དེ་ཕྱི་ནི་དེ་ཕྱི་དེ་ཡོད། མོ་དེ་ད་ཁ་མ་རྒྱང་ད་ད། ད་ང་ཆི་ཆི་བ་སམ་ཁ་ལ་ལ་ར། ཨ་ནི་མི་དཀྱུས་མ་ཞིག་གི་མི་ཚེའི་ནང་ལ་how important to practice ར། རེད་རེད། How important to practice self compassion and self love. མོ་འདི་འདི་ཞིག་ཡག་རེད་ལ་ཞི་མོ་གོ་ཚུགས་མ་ལ། བྱམས་སྙིང་རྗེ་དང་བྱམས་ག་རེ། བྱམས་བརྩེ་དང་བྱམས་སྙིང་རྗེ་འདི་སོ་སོ་ལ་ག་ཚོད་གལ་ཆེན་པོ་ཡིན་པ་དེ་པེ་རེག་ཊིས་བྱེད་རེད་ཟེར་ར། ད་ཡིན་ཀིམ་བབ་ཉོན་པ་དེ་ལ་ད་ཡིན་དེ་དེ་ཕ་ལ་ཇུས་ང་ཡིན། ཚོ་ཧན་ཏི་དོ་ཆུན་འཛོམས་ལ་ང་ཐུག་ནི། ཉིན་རང་ཐུག་ཟ་ཧ་ལ། ཨ་ར་མ་ཤི་ད། ཨ་མ་མ་བུ་མོ་དེ་ཤ་ཚ་ལ། པོ་པིང་། བོ་པ་པོ་པོ་ཞིག་པག་ཤེ་ཤེ་ཤེ། ཤེ་མ་དེ། ག་ཅི་ཞིག་སུ་མ་ནས། ངས་ཅི་འདི་རེད། ཁྱོད་ཞིམ་མདོག་རུ་སླེབས་ཀིམ་བབ་ཀྲུ་ན་ཀིམ་བབ། ཞིམ་ལོས་འདུག་ཉི་མ་འགྲོ་དགོས། ཞིམ་པོ་འདུག་མི་འདུག་ཞིམ་པོ་འདུག་ཞིམ་པོ་ཞེ་དྲག་འདུག་དཔེ་ཞིམ་པོ་འདུག་ཧ་ལས་ཞིམ་པོ་འདུག་ཧ་ལས་པའི་ཞིམ་པོ་འདུག་དེ་ཞབས་འདྲེན་མ་ཧྲག་ཨེ་སྨྱོན་པ། ད་ལ་ང་ཚོ། ང་གོ་གོ་ཡིན་ན་ད་ཆུ་ཤིས། P and N གོ་ན། P ཨ་ལེ། ཁ་ལ་བ་རེད། སོ་སོ་ཁ་ལ་རང་དོན་མི་དགོས་ཨ་ནི་སྤྱི་པའི་སྐོར་ལ་བསམ་བློ་བཏང་མཁན་དེ་ལ་སྤྱི་སེམས་ལབ་པ་ར། ཨོན་ཅི་ནི་ཕའུན་ཌེ་ཤན་འདི་ཨོན་དུ་ཅི་ནི་མིང་འདི་ལས་དགོས་རེད་ཞེ་དྲག་སྤྱི་སེམས་འདི་ཨ་ནི་ཁོང་ཚོ་དང་པོ་འདི་ད་2022ནས་ཅི་ནི་ཁོང་ཚོ་ཨོར་ག་ནའི་ཟེ་ཤན་འདི་བཟོས་དགོས་རེད་ཤག་ལུས་རེད་ཤག་ཧ་མ་ད། ཁྱེད་རང་ད་ཁྱེད་ཡག་པོ་ཤེས་ཡ། ད་ཁྱེད་པཱ་ལགས། པཱ་ལགས་ལོས་ས་མ་བྱས་ཁྱོད། ང་ད་ཁྱོད་རེ་བ་ཞུ་ཡོད། ཁྱོད་རང་པཱ་ལགས་ཉི་མ་ཞིག་ཁྱོད་ལ་ག་ཚོད་ཡག་པོ་ཧོབ་ཡོད། ད་ཁྱོད་རང་ཡག་ཤོས་ཡོད། ང་རང་ངོ་འདི་ཁྱོད་རང་ཡག་ཤོས་བྱས། ད་དེ་ཚོ་ཁྱོད་རང་གིས་ནི་རང་བཟོ་ཡིན་ན་ང་བསམ་བློ་གོ་བའི་ཆུ་ཚོད་ཅིག་ནང་ངས་ཁྱོད་རང་མགོ་ཚོས་བྱུང་། ཨེ་ལེ་ལེ་ལེ། ཨ་ཡ་ཡ་ཅོ། ང་ཉི་མ་གཅིག་ཁྱོད་ལ་ཁྱོད་ཡོད་འགྲོ་ན་སོང་ཡིན། འདི་ནས། ཨ་ནི་ད་མི་ཚང་མ་ནམ་རྒྱུན་མི་དཀྱུས་མ་འགྲོ་རང་རེད་ལབ་ཤག་མི་ཚང་མ་ནོར་མལ་རེད་ལབ་ཤག་སོ་སོ་གཞན་ཡིན་ན་དེ་རེད་ག་རེ་ནས་མི། ང་ཚོ་གཉིས་ཨར་མོར་ཀ་ཧྥེ་སླེབས་ཡོད། ཝིང་སི་ཅིག་བདམས་དང་ཁྱོད་ཤི་གླེང་ཡོད་ལས་མ་ང་གླེང་མ་མྱོང་། སྙིང་རྗེ་མོ་ཟེར་ཤི། སྙིང་རྗེ་མོ་ཟེར་ཤི། སི་ཀི་རི་ནིང་ཚར་སོང་། ད་ང་ཚོ་དེ་ལ་ཀ་ཧྥེ་ལ་ཅིག་ཟ་ནི་ཡིན། ཁྱེད་རྒྱ་ནག་ནང་གི་འགྲོ་ར་ཡང་འཚེར་པོ་འགྲོ་ཤི། ཨ་ནི་ཅེ་ཏིང་ཏིང་བྱུང་ཧ་ལས་ཡ། ཝ་ལེ་མོན་ཙིར་པ། པར་ཁྱེད་ཚ་དང་མ་ཆ་ལ་མོ་བས། པར་ད་ཡ། ཚང་མ་ལ་གཅིག་པ་གཏོར་དང་མ། གང་དེ་ལས་ཆོག་ཆོག་ཧོར་གཏོར་སྐེ། ཤུམ་ལེ་མོན་ཆེན་པོ་ཡོད་རེད་ལེ་མོན། དེ་གཏོར་དང་། ཨུ་ཤི་བུ་མོ་ལགས་ལེ་མོན་ཏིང་ཆེན་པོ་ཡོད་རེད། ཁྱོད་འདི་མ་གོ་དེ་ལ་གཏོར་ཟིན་ད་ད་དེ། ཆུ་ཆུ་གོར་ཐོང་ད། ཁ་གོར་སྐྱུར་སྐྱུར་སྐྱུར་མ་སི། ང་གྲོགས་པོ་ཡོད་ཏོག་སི་ཡོད་སའི། ཁ་ཆེ་ལ་ང་ནི། ཚང་མ་ལོ་ཚང་མ་ལོ་གུཌ་མོར་ནིང་། ཨ་ནི་མདང་དགོང་ང་ཁ་ར་ནང་ལས་བི་ཌིའོ་བཟོས་རྗེས་ཞེ་ར་ཡ། ད་དེ་རིང་གཟའ་སྤེན་པ་རེད། ཐོག་མ་ངའི་ཀོ་ལར་གཞན་ཙག་ཅིག་འདུག་ང་ད་ང་མགོ་བཀྲུས་ཕྱིན་པ། མདང་དགོང་གཟུགས་པོ་བཀྲུས་ཡིན་པ། འདི་ཞོགས་པ་མགོ་བཀྲུས། སྐྲ་གམ་བསྡད་བསྡད་ཡིན་པ་མ་གི་ལ། ཉི་མ་གང་། ཨ་ནི་ཉི་མ་འོག་ལ། ད་འོ་འདི་བྱས་ནས་ཨ་ནི་ད་ད་ད། ད་ད་ཆུ་ཚོད་8་དང་40་འགྲོ་རེད་ཤག་ཡ། ཨ་ནི་ད་རིང་འདི་ས་སྐྱ་གོང་མ་རིན་པོ་ཆེ་ཡ་ད་བེ་ལ་ཀོ་བི་གཞིས་ཆགས་ལ་ཕེབས་ཡོད་ར། ཨ་ནི་འོ་འདི་བྱས་ནས་ད་རིང་དང་སང་ཉིན་བྱས་ཡ་ད། དབང་མང་པོ་འགྲོ་གནང་ང་རེད་ཤག་ར་ཡ། འོ་ཅིག་ད་རིང་ཉི་མ་དང་པོ་དེ་རེད། ངས་ཀྱི་བི་ཌིའོ་རྡོག་རྡོག་གཅིག་འགྲོ་སོན་ལོ་སེམས་བེ་ལ་ཀོ་བི་ལས་དགོས་བརྗོད་ར། གལ་སྲིད་རིང་པོ་ཆགས་ན་ད་གཉིས་ལོ་ཡན་དེ་ར་གཞན་པ་གཅིག་ལོ་སེམས་སོ། ཨ་ནི་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཧའི་ཊུ་རི་སི་དང་མི་ཚང་མ་མཉམ་དུ། དུས་ལ་ཕ་ཤི་ཡ། ཁྱུ་ཊི། ཁྱེད་ཚང་ཁོང་ཁྲོ་མི་འདུག་སྙིང་རྗེ་ཆེ། ད་ད་འདི་ཆོ་ར་ད་ད་ད་ཉང་ཤི། ཚོས་དང་པོ་དུ་15་ཟིན་ཤག་ད་ད་འགོ་ཚུགས་ཀྱི་རེད་ཤག་མི་མང་ཆེ་བ། དེ་གཉིས་སྐྲ་མོ་ཞུ་ཁུ་དེ་ཤ། སྙིང་ཁུ་དེ་བེན་ཙི་ག་ཅི་འདུག་ཨེ་འདྲ་བར་ཞུ་སྙིང་ཁུ་དེ་ཤ། རྐང་པ་འོ་རྒྱག་ལ་དེ་ཕྱི་ནི། ད་དབང་གྲོལ་སོང་། ད་མྱང་ཤ་དབང་གྲོལ་ཤོག་མི་ཚང་མ་ཚང་ཁ་རྒྱག་ད་ད། ཡོང་པ་རེད། Oh my god. ད་ར་ནང་ལིས་ཡོ། ཨེ་འདི་ཚང་ཁ་དུ་ར་ཡ། ཕ་ལ་ཡ་མོ་ཊ་ཊརན་བྱེད་ས་མི་འདུག་ད་ཕ་ལ་མོ་ཊ་ཊརན་བྱེད་ར། ཨ་ནི་འོན་ཕྱིན་ཕ་ལ་ཁ་ལག་ཟ་ནི་ལས་འོ་སེམས་ཤ་ཡ། དེ་ཤུ་རེ་ང་དེ་ལྷོད་ལྷོད་ཆགས་ར། ཨ་ནི་མོ་ཊ་ཊརན་བྱེད་ར། འོན་དེ་བས་མི་འདུག་ཊི་བེཊ་ཀི་ཆེན་ལ་འགྲོ་ཡིན་ར། ཕུལ་ལུས་ཤི་ར། རྒྱ་ལོ་ཨོ་པན་ཀེ་ཧྥེ་དེ་འགྲོ་ཡིན་ར། མི་དག་པ་རེད་ཤི་ར། ཨ་ནི་ཡུལ་ཉོབ་སོང་། ཨ་ནི་སྦག་སྦག་ཨ་མ་འདི་མི་བྱེད་ས། ང་སྦག་སྦག་དང་ལེགས་ཤིང་ཨ་མ་པ་ལ་འོང་སོ་ཕ་ཡི་དེ་དེར། ད་ ད་དེ་ལྷོད་ལྷོད་བྱས་བསྡད་ཡིན། ཨ་ནི་འདི་ལ་ཁ་ལག་བཟོས་བཟོས་རེད་ཡ། ད་ང་ཚོ་ཕར་ལ་མ་ཟ་དགོས་བསམ་ཟེར། ཁ་ཅིག་ན། ཕ་ཡ་ཡི་ལ་ག་རེ་བཀྲ་ཤིས་ས་མིན་ད་སྒུག་ཡ་སྒུག་འདུག་ཨ་ནི་ཁ་ལག་རུ་ཟ་ཤོག་བསམ་རེད། ཆུ་ཚོད་པའི་ཆུ་ཞོ་དེ་ཟིན་ཚར་འདུག་ད་ག་མ་ང་མ་ཤི་མི་འདུག་འོང་ནི་བཞིན་ད་ལགས་ནང་གླེང་ད་ང་ནི། ད་ང་ཚོ་ལ་དེ་བཞིན་ང་རེ་ཌི་ཆགས་སོང་། ཨ་ནི་མགྲོན་ཁང་ཕ་ནི་སྒོ་ལ་ཐོན་གོ་ལ་ས། ང་གྲོགས་མོ་ཅིག་ལེན། ཨ་ནི་ད་ལྟ་ང་ཚོ་ཕུཊ་བོལ་རྩེད་དོ། ད་འགོ་བཙུགས་ཚར་ཆུ་ཚོད་5་ལ་ས་ཆུ་ཚོད་6་པ་ཟིན་འདུག་པོ་ལི་ཏིས་དང་ཨ་ནི་དེ་ནི་ཏམ་བུ་ལ་ཏིས་རྩེད། ཨ་ནི་དེ་ནི་སྒོར་གཞས་ཏིས་འཁྲབ་ནང་ལ་ཡིན། ད་གོ། ལའི་ཆེ་སོ་བོ་རམ་ལའི། ད་མོ་ར་བི་ཤ་ལས་ཀ་འདྲ། ང་ཚོ་ནི་ཟ་མི་འདུག་ཝ། Bottom line, check your phone, correct. ཆེན་ཚོམ་by share by two ཡིན་ཟེར། ད་ལྟ་རང་བྷི་རེག་ཕ་སི་ཟ་ཡིན་འདི་ར། ད་ཅི་བྷི་རེག་ཕ་སི་ག་བཞེས་ཤི་བི། Today is Sunday. ད་རིང་གཟའ་ཉི་མ་རེད་ར། གཟའ་ཉི་མ་ཡིན་དུས་ད་ལྟ་ད་རིང་དབང་གཞན་པ་ཅིག་འདུག་སྐོར་དང་ཨེར་པོར་ཅོག་ཤོག་ཨ་ནི་ཧོ་ཁ་ར་འོ་འདི་བཞིན་ད་ཅི་བོན་ཌ་ཡོང་བ་དྲན་པ་སྐྱེམས་དང་པོ་ཚོགས་ཚོགས་ཅིག་བཙོང་ད་ཡོང་བ་དྲན་ཚང་ཁ་ཡོད་འདུག་བས། འོ་འདི་བོན་ཌ་འདི་ཉོས་ཐ་མ་ལས་བོན་ཌ་ཟ་ཚང་མ་ཚ་སོ། ཨ་ནི་ད་ལྟ་ཆུ་ཚོད་10་པ་རོ་རེད་ཤིན་ཏེ་སྟན་པ་ཧ་མཇལ་གྲ་སྒྲིག་བྱས་འགྲོ་ཡ་ཡིན། ངའི་ཡོད་སྐྲ་དང་ལྷན་མ་ལྷན་པ། ད་དེ་སྐྲ་དེ་པོར་ཕིག་དེ་གི་ཅ་སིང་བྲལ་ཐུ་དེ། ཁ་དོག་དུ་ད་སྐྲ་ལྷན་མ་ལྷན་ར། ཙི་ཙི་རྔ་མ་འགྲོ་སྦྲུལ་གཞུག་གུ་འགྲོ་མཐོང་ཡོད། ད། ཀེམ་ཞོ་དུ་བུ་མོ་ཡན་འགྲོ་དུས། ཉི་མ་ལ་ཚོགས་དོ་ཡ། ཆ་ད་ཤི་ར། ང་རང་ང་ཅི་ཨའུཊ་ཕིཊ་ཆོག་མའོ་གྱོན་ཡིན། ཀེམ་ཞོ་ལེ་སོ། ནང་ཙ་ར། སྟོན་གོ། ད་རིང་བས་ནི་ཚང་བཟོ་རྒྱུ་རེད་ནི་དང་པོ་རོ་ད་ཚང་ཡོད་བསམ་གྱི་མི་འདུག་ངས། སྟོན་གོ། རྐང་སུན་ཆ་པ་ཀ་ཐུ་མ། དེ། དེ་རུ། Day two. རྒྱ་གར་རང་ཅག་མང་ཞིག་དེ་ཤེས་ནོ། ཨ་འདྲ་ཉི་མ་ཚོགས། ཨིས་ཀྱི་ཁང་བཞག་ལ་ཡིན་རང་དབང་ཡོད་རྒྱུ་འགྲོ་མི་འདུག་ད། ཨིས་ཀྱི་མི་པུ་ར་པུ་ར་མི་སུ་ཤི། ཨ་འདྲ་ཉི་མ་ཚོགས་འདུག་པ། ད་ཡོ། མི་ནོ་རྒྱ་གར་ཞིག་པུ་ར། རྒྱ་གར་ད་ཊུ་རི་སི་མངོན་པར། ད་འདོད་ལི་གི་མ་ནི། ཕ་ག་ཕ་ལ་ས་ལི་ཉི་མ་འོད་ཚོགས་ཐུ་མངོན་པར་ཞིག་གི། ཚན་ཚོ་སྟོང་པ་རེ་ཤི་སྟབས་ཡག་ཅིག I have lunch. ང་དང་ཆུ་འཛོམས་ཨ་ནི་ཁ་ལག་ཟ་ག་ལེན་འདུག་གྲོད་ཁོག་ལྟོགས་སོང་། ཁ་ག་པོ་ད་all time favorite དང་འདི་ཟ་འོ་ཡོད་རེད། ཁ་ངའི་སྐྲ་དེ་ག་ཡིན་མདོག་མདོག་རེད། ཀི་ལིབ་དེ་ཡག་གར་ཤོག་སྔ་མོ་ཞུ་དགོས་འདུག་ཨི་སི་ར། འདི་གཅིག་པི་ར་ཨ་ང་ས། ཁ་བ་ཧ་ལས་སོ་ལས་སྨྱོན་པ་རེ་ཤི་ས་དེ་ད། ཟ་ཉེ་དང་པོ། ཟ་ཉེ་སྨྱོ་བི་རི་རྒྱབ་ཡིན། འདི་ཟ་ཉེ་གཉིས་པ་རེད། འདི་གུ་ཆེ་ཤི་འདུག་ཡ་འདི་ཟ་ཉེ་གཉིས་པ། ཟ་ཉེ་གཉིས་པ་གྲོགས་དང་པོ། སྤྲིན་ངོ་དང་འདྲེ་གཉིས་ཀ་ཟ་ཡིན་ན་ས་དེ་ནི། ཡོད་ངར། རྣམ་པར། ང་སྦྱང་ཚར་དེ། དཀའ་ལས་ཁག་ཏོ་རེད་ཞུ་དེ། ཞིམ་པོ་འདུག་འདྲེ་འདྲེ་ཞུ་ད། ཀྲིང་མོ་ལེ་སོ། པཱ་ལགས་ང་གཉིས་ལོག་འགྲོ་ཡིན་ཏེ། ཞྭ་མོ་གཡུ་ཐོག་དེ་དང། Thank you, Your Holiness. པཱ་ལགས་མོ་ཊ་དང་ཚང་མ་པེག་བྱེད་ཚར་ཤག་ལོ་ཅ་ལག་པོ་རུ་ལོཌ་བྱེད་ཚར་ཤག And now we are off to our home. ནང་ལོག་འགྲོ་ཡིན། ང་ཡང་འདི་བཞིན་གྱོན་ཡོད་པ་གོས་ཐུང་དཀར་པོ་དེ། ཚ་བ་ཚ་བོ་དང་། ཨ་ནི་འོང་ཆུ་དེ་ཀྲབ་ཀྲབ་ཡོད་ཤག་ད་པཱ་ལགས་ང་ཚོ་གཉིས་ཧ་ར་ཀེམ་གཞིས་ཆགས་ནས་མར་ཐོན་སོང་། ཨ་ནི་དེ་ཚོང་ཁང་ཡིན་ན་རྒྱབ་ལོགས་ལ་པུ་ར་ཅ་ལག་རེད་འདུག་ལེ། ཚོང་པ་ལགས་ཆེན་པོ་དེ་བསྡད་ཤག་པཱ་ལགས་གཉིས་ལྷོད་ལྷོད་སོབ་སོབ་ཞིག་འགྲོ་བསྡད་ར་པཱ་ལགས། ད་རིང་ཁོ་ད་ནང་ལ་སླེབས། ཨ་ནི་སང་ཉིན་ལས་ཅིག་འགྲོ། ཨ་ནི་ནང་ཡིན་ག་རང་ཅག་ཡང་ལྷ་བབས་དུས་ཆེན་ལ་དབང་ཡོད་ར། འོ་འདི་ཚོ་ཅིག་ཡོང་ང་རེད། ཨ་ནི་ད་ བརྙན་ཐུང་སྤྲོ་བོ་བྱུང་ཡོད་རེད་ཨ་ཡེ། བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི། པཱ་ལགས་ལའིཀ་ཤེར་སབ་སི་ཀ་རའིབ། ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཨོ་ནའིས། ད་དེ་རིང་ད་པཱ་ལགས་ལ་ས་ཆུ་ཡོད་ཡོད་ད་ཡ།